ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2025་ནས་ཕྱི་ཟླ་5་པའི་ཚེས་5་ཉིན་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་ད་དམག་གི་གནས་སྟངས་ག་འདྲ་འགྲོ་གི་འདུག་ཉེ་སྐོར་ལ་ཨ་ནི་བརྙན་ཐུང་168་དེ་གཅིག་གསན་ན། དེ་བཞིན་དུ་དེའི་མཉམ་དེང་སང་གཙོ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དེ་གི་མཉམ་དུ་ད་ཨི་ཟི་རལ་དང་ད་དེ་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་སྐོར་ལ་ཡང་དེང་སང་ཐུང་ཐུང་ཅིག་བཤད་ན། དེ་བཞིན་དུ་དེའི་མཉམ་དེང་སང་གཙོ་ད་བརྙན་ཐུང་གི་ད་གནད་དོན་མཐའ་མ་དེ་གི་ནང་ལ་ཡང་ང་ཚོ་ག་ཚོད་དེ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱི་ངོས་ནས་ཨ་ནི་ཨ་རི་མཉམ་དུ་ཚོང་རྒྱག་མཁན་དེར་ད་ཅིག་ད་རྒྱལ་ཁབ་མང་པོ་ཞེ་པོ་ཅིག་ལ་ཨ་ནི་ཚོང་གི་ཐོག་ནས་ཁྲལ་ཤུགས་ཆེ་བོ་ཞེ་པོ་བརྒྱབ་པའི་དེ་རེད། གང་ལྟར་བས་ད་གནས་ཚུལ་ཅིག་དེང་གི་བ་དེ་ར་སོང་ཙང་ཨ་ནི་ད་དེང་དེ་ད་བརྙན་ཐུང་གི་གནད་དོན་མཐའ་མ་གི་ནང་ལ་ཨ་ནི་ཡང་དེ་ཚོ་སྐོར་ལ་ཡང་དེ་རེ་ཐུང་ཐུང་ཅིག་བཤད་ན། དེ་བཞིན་ད་ལྟའི་ཆར་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ད་ཏིས་གནས་ཚུལ་གསར་པ་བཟོ་ར་ཡིན་ན་རེམ་ཏིས་ད་འགྱུར་བ་གལ་ཆེ་བོ་ཅིག་ག་རེ་སླེབས་ད་ཏི་ད་ཁ་སང་ཚེས་4་གི་ཉིན་ཚོ་ལ་ད་ཡུཀ་རེན་གྱི་ངོས་ནས་ད་ར་ཤི་ཡའི་ས་ཁུལ་བྷི་རེ་ཡན་སི་ལ་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་ད་བཟོ་གྲྭ་ཅིག་ལ་ཨ་ནི་གཏོར་སྐྱོན་ག་ལ་གང་འཚམ་ཤུགས་ཆེ་བོ་ཞིག་བཏང་བ་དེ་རེད། གང་ལྟར་བས་ད་གནས་ཚུལ་ཅིག་གང་ལྟར་ཅིག་དེ་འོན་དེ་རེད། གནས་ཚུལ་དེ་ཙམ་མ་ཡོང་ཕལ་ཆེར་དེ་གི་སྔོན་ད་ག་རང་ད་ཁ་ཟེར་དེ་ཚེས་3་གི་ཉིན་ཚོ་ལ་ད་ཡུཀ་རེན་གྱི་མཚོ་དམག་གི་ངོས་ནས་ཨ་ནི་མི་མེད་གནམ་གྲུ་བེད་སྤྱོད་བྱས་ཏེ་ད་ར་ཤི་ཡའི་དམག་གི་གནམ་གྲུ་SU-30་ལབ་མཁན་དེ་རེད། 30་ལབ་མཁན་དེ་རེད། གང་ལྟར་ད་གནམ་གྲུ་ཅིག་ཨ་ནི་མཚོ་ནག་པོ་འགྲམ་སུ་གཏོར་ཡོད་དེ་རེད། གང་ལྟར་བས་ད་གནས་ཚུལ་ཅིག་གང་ལྟར་ཅིག་དེང་རོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་གི་ཚེ་ལ་ད་ར་ཤི་ཡའི་ངོས་ནས་ད་ཚུར་ད་ལྟ་ཡུཀ་རེན་ལ་གཏོར་སྐྱོན་ཤུགས་ཆེ་བོ་ཞེ་པོ་བཏང་བ་ནང་དེ་ད་གང་ལྟར་ཡུཀ་རེན་གྱི་ནས་དེ་ལ་གཞིགས་པའི་གང་ལྟར་བར་ད་ཅིག་ར་ཤི་ཡ་ལ་གཏོར་སྐྱོན་ཞིག་བཏང་གི་ཡོད་མེད་གང་ལྟར་བར་ད་ཅིག་དཀའ་ངལ་ཞིག་སྤྲད་ཀྱི་ཡོད་དེ་རེད། གང་ལྟར་བས་ད་གནས་སྟངས་འདྲ་བོ་གང་ལྟར་ཅིག་རེད་ཤག་ད་དེ་དཔེར་ན་ཧ་ཟེར་དེ་ད་ལྟ་ར་ཤི་ཡའི་བཟོ་གྲྭ་དང་ཨ་ནི་དམག་གི་གནམ་གྲུ་གཏོར་ཡས་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་དུང་དེ་ལྟ་གནས་ཚུལ་ཁ་ཤས་ལ་ལྟ་ཡི་སྐབས་སུ་ད་ལྟ་ཁ་སང་ཚེས་3་དང་4་ནང་ལ་ད་ཡུཀ་རེན་གྱི་དམག་མི་གི་ངོས་ནས་ད་ཡུཀ་རེན་གྱི་ས་ཁུལ་བག་མུར་གྱི་ནང་ལ་ཡོད་རྒྱུ་དེར་ད་ཅིག་ད་ར་ཤི་ཡའི་དམག་མི་གིས་ག་ལ་ད་དེ་འདྲའི་འཛིང་རགས་གལ་ཆེ་བོ་ཅིག་ལ་ཨ་ནི་གཏོར་སྐྱོན་ཤུགས་ཆེ་བོ་བཏང་དེ་རེད། གང་ལྟར་བས་གནས་ཚུལ་དེང་གི་འདུག་བ། ད་དཔེར་ན་དེ་གི་གཏོར་སྐྱོན་དེ་ལ་བརྟེན་བྱས་ད་ཡུཀ་རེན་གྱི་ས་ཁུལ་བག་མུར་ནི་བག་མུར་ཙམ་མ་ཡིན་པ་ད་གང་ལྟར་བག་མུར་ཡོད་ས་དེར་ད་ཅིག་ཡུཀ་རེན་གྱི་ས་ཁུལ་ཌོ་ནེ་སི་ཁྱོན་ཡོངས་ཁོ་རང་ནང་དེར་ད་ཅིག་ར་ཤི་ཡའི་དམག་གི་སྟོབས་ཤུགས་དང་ནུས་པ་ཅིག་རེད་བ། ད་དེ་གི་སྟོབས་ཤུགས་དང་ནུས་པ་ཁྱོན་ཡོངས་ཁོ་རང་ད་ད་ལས་ཀྱི་གཏོར་སྐྱོན་དེ་གི་ཤུགས་རྐྱེན་དེར་སྤྲད་ཡོད་དེ་རེད། གང་ལྟར་བས་གནས་ཚུལ་ཞིག་དེང་གི་འདུག་བ། རེད་བ། དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་ཟེར་ལ་གང་ལྟར་ཡུཀ་རེན་གྱི་དམག་མི་ཁྱོན་དེ་ག་ལོ་ད་ཅིག་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱས་བྱས་ར་ཤི་ཡ་ལ་ཕར་ད་ཅིག་རྒོལ་ལན་ཞིག་སྤྲད་ཡོད་བ། ཡང་མ་གང་ལྟར་ཕར་ར་ཤི་ཡ་ལ་དེར་ད་ཅིག་ཁས་ལེན་ཞིག་སློག་གི་ཡོད་དེ་རེད། གང་ལྟར་བས་གནས་སྟངས་འདྲ་བོ་ཅིག་རེད། དེ་བཞིན་ད་དེ་མིན་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་ད་དེ་ད་ཁ་སང་ཚེས་4་གི་ཉིན་ཚོ་ལ་ད་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ཨ་ནི་བསམ་ཚུལ་གལ་ཆེ་བོ་ཅིག་ག་རེ་བཤད་སོང་ད་དེ་ག་ཟེར་དེ། ད་དེ་ད་ཁ་སང་དུ་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་ངོས་ནས་ཨ་ནི་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་བཤད་ད་དེ་ད་ཡོང་བཞིན་པའི་ཨ་ནི་སྤྱི་ཟླ་5་པའི་ཚེས་7་ནས་10་བར་དུ་ད་དམག་རྒྱག་ག་མིན་པ་ཡང་མ་གང་ལྟར་དམག་མཚམས་བཞག་ག་ཡོད་པའི་དེ་རེད། གང་ལྟར་བས་གསལ་བསྒྲགས་འདྲ་བོ་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་ནས་གང་ལྟར་ཅིག་བྱས་སོང་། དེ་འདྲ་སོང་ཙང་ཨ་ནི་དེ་གི་གསལ་བསྒྲགས་བྱས་དེ་སྒང་ལ་ཨ་ནི་ཛེ་ལན་སི་ཀིའི་བསམ་ཚུལ་དེ་ག་རེ་བཤད་ད་དེ་གང་ལྟར་གང་ལྟར་པུ་ཏིན་གྱིས་གསལ་བསྒྲགས་བྱས་པ་ནང་ལྟར་གྱི་དེ་འདྲའི་གང་ལྟར་ཁོང་ཚོ་བས་ལག་ལེན་ཅིག་རྩ་བ་ནས་བསྟར་གྱི་མ་རེད། དེ་ལས་ལྡོག་སྟེ་ད་གང་ལྟར་ཁོ་དམག་མཚམས་བཞག་གི་ནས་གསལ་བསྒྲགས་བྱེད་ག་ཙམ་ཞིག་མ་གཏོགས་གང་ལྟར་བས་ཁོ་ཚོས་ད་ཅིག་ལས་ཀ་བྱེད་སྟངས་ཡང་གང་ལྟར་ཁོ་ཚོ་ལག་ལེན་དེ་ལོགས་ཀ་ཞིག་བསྟར་གྱི་རེད་ལབ་ནས་དེ་འདྲའི་གང་ལྟར་བས་ད་ཅིག་བསམ་ཚུལ་འདྲ་བོ་ད་ཛེ་ལན་སི་ཀི་ངོས་ནས་གང་ལྟར་ཅིག་བཤད་བྱས་ནས་དེ་འདྲའི་བསམ་ཚུལ་བཤད་ཙམ་མ་ཡིན་པ་ད་ག་ཟིག་ར་ཤི་ཡའི་སྲིད་འཛིན་པུ་ཏིན་འདྲ་བོ་ངོས་ནས་ད་ཅིག་དམག་མཚམས་བཞག་དེར་བལྟས་པ་ཡིན་ན་ཉི་མ་གསུམ་དེར་དམག་མཚམས་བཞག་གལ་མེད་པ་དེ་ལས་ལྡོག་སྟེ་རྦད་དེ་དམག་མཚམས་བཞག་གལ་གི་ཡོད་དེ་འདྲའི་གང་ལྟར་བས་བསམ་ཚུལ་འདྲ་བོ་ཨ་ནི་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་གང་ལྟར་ཅིག་བཤད་བྱས་ནི་ད་དེ་གི་བསམ་ཚུལ་བཤད་ཙམ་མ་ཡིན་པ་ད་དེ་གི་མཉམ་དུ་དེ་ད་ཛེ་ལན་སི་ཀི་ངོས་ནས་ར་ཤི་ཡ་ལ་ཕར་ད་ཅིག་ཉེན་བརྡ་སོགས་ཅིག་ག་རེ་བཏང་ཟེར་ན་ད་དེ་ད་ཡོང་བཞིན་པའི་སྤྱི་ཟླ་5་པའི་ཚེས་7་ནས་10་བར་དུ་ད་ལྟ་ར་ཤི་ཡའི་ནང་ལ་དེར་ད་ཅིག་གང་ལྟར་སྔོན་མ་དམག་ཆེན་གཉིས་པ་དང་འབྲེལ་བའི་དེར་དུས་ཆེན་འདྲ་བོ་ཞིག་གང་ལྟར་འཁེལ་རོགས་དེར་སོང་ཙང་དེ་གི་དུས་ཆེན་དེ་ལ་བརྟེན་བྱས་ད་ལྟ་ཕྱིའི་རྒྱལ་ཁབ་འགོ་ཁྲིད་ག་ལ་གང་འཚམ་མང་པོ་ཞིག་ད་ད་ལན་ད་ལྟ་ར་ཤི་ཡ་ནང་སླེབས་ཡོད་དོ། ད་སྤྱིར་བཏང་ད་ལན་ཙམ་མ་ཡིན་པ་གང་ལྟར་སྔོན་མ་རང་དེ་རིང་གང་ལྟར་བས་འགོ་ཁྲིད་ཅིག་སླེབས་རོགས་དེར་སོང་ཙང་ཨ་ནི་དེའི་འགོ་ཁྲིད་ཚོ་སླེབས་ཡོད་སྐབས་སུ་ཨ་ནི་ཁོང་ཚོ་གི་བདེ་འཇགས་དང་ཨ་ནི་ཁོང་ཚོ་ལ་བས་ད་ཅིག་དཀའ་ངལ་ཞིག་འཕྲད་ཀྱི་ཡོད་དམ་མེད་ཚུལ་གང་ལ་གང་ལྟར་ཅིག་ཡུཀ་རེན་གྱི་ངོས་ནས་ད་འགན་ལེན་ཅིག་གལ་ཆེ་ཐུབ་ཀྱི་མ་རེད་ལབ་དེ་རིང་གང་ལྟར་ཉེན་བརྡ་སོགས་ཛེ་ལན་སི་ཀིས་བཏང་འདུག་ད་དེ་རྡོག་རྡོག་ཛེ་ལན་སི་ཀིས་ཉེན་བརྡ་ག་རེ་བཏང་ཟེར་ན། ད་དེ་གི་ཉི་མ་གསུམ་རིང་ལ་ར་ཤི་ཡ་དམག་མཚམས་བཞག་གི་ཡིན་ན་གང་ལྟར་ཡུཀ་རེན་གྱི་དམག་མཚམས་བཞག་གི་མེད་པའི་སྐད་ཆ་བཤད་ཡོད་རེད། ད་དུང་བཤད་ན་གང་ལྟར་དེ་གི་ཉི་མ་གསུམ་ཙམ་ད་གང་ལྟར་ཡུཀ་རེན་གྱིས་ཨ་ནི་ར་ཤི་ཡའི་རྒྱལ་ས་མོ་སི་ཀོ་ཚོ་ལ་གཏོར་སྐྱོན་བཏང་སྲིད་ཀྱི་རེད། ད་རྡོག་རྡོག་དེ་ནས་གང་ལྟར་ཕའི་རྣམ་འགྱུར་གསལ་བོ་གསལ་རྐྱང་ཛེ་ལན་སི་ཀི་ངོས་ནས་བཏང་། ཛེ་ལན་སི་ཀི་ངོས་ནས་བསྟན་འདུག་བ་རོ། དེ་ཚོ་ལ་ལྟ་ཡི་སྐབས་སུ་རྡོག་རྡོག་གང་ལྟར་ད་སྤྱིར་བཏང་ག་རེ་ཟེར་དེ་ར་ཤི་ཡ་དང་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་དམིགས་ཡུལ་འདྲ་བོ་དེ་ཨ་ནི་དེ་གི་ཉི་མ་གསུམ་གྱི་རིང་དེ་ལ་ད་ར་ཤི་ཡའི་རྒྱལ་ས་མོ་སི་ཀོ་རྒྱལ་ས་མོ་སི་ཀོ་ཙམ་མ་ཡིན་པ་ད་གང་ལྟར་ར་ཤི་ཡའི་ཁྱོན་ཡོངས་ཁོ་རང་ནང་དེ་རེད། ད་ཅིག་ཁ་ལོ་ད་ཅིག་གང་ལྟར་རྙོག་དྲ་བཟོ་འདྲ་མ་ཡོང་བ་ཡང་མ་གང་ལྟར་ཕེབས་ན་ད་ཅིག་ཁ་ལོ་ད་ཅིག་ཞི་འཇམ་གྱི་ཐོག་ནས་གང་ལྟར་ད་ཅིག་མཛད་སྒོ་དེ་ཚོགས་ཐུབ་ཡ་དེ་རེ་བ་ཞིག་རྒྱག་གི་ཡར་དེ་ན་དེ་རེ་རེ་བ་རྒྱག་པ་ནང་ད་ཡི་གང་ལྟར་ད་ཅིག་དེ་འདྲ་ཡོང་གི་ཡོད་དམ་མེད་ད་ལྟའི་ཆ་ལ་གཏན་འཁེལ་ཟེར་མཁན་མི་འདུག་བ། ད་ལྟ་ཛེ་ལན་སི་ཀི་གི་ཉེན་བརྡ་བཏང་སྟངས་དང་ཛེ་ལན་སི་ཀི་སྐད་ཆ་བཤད་སྟངས་ལྟ་སྐབས་སུ་ཅིག་བྱས་ཡིན་པའི་དེ་རེ་གང་ལྟར་བས་ད་གནས་སྟངས་འདྲ་བོ་ཅིག་གང་ལྟར་ཅིག་རེད་བྱས། ད་ཡིན་ན་ཛེ་ལན་སི་ཀི་ད་ད་ལྟ་དཔེར་ན་རྒྱལ་ས་མོ་སི་ཀོ་ཚོ་གཏོར་སྐྱོན་བཏང་གི་ཡོད་དམ་ཡང་དེའི་སྐབས་སུ་ཅིག་བྱེད་ཀྱི་ཡིན་པ་དེ་ད་ལྟ་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་གང་ལྟར་ཅིག་ཆ་བཞག་ད་དེ་དཔེར་ན་ཁ་གསལ་དེ་ཛེ་ལན་སི་ཀི་ངོས་ནས་ཨ་ནི་དེ་འདྲའི་ཉེན་བརྡ་བཏང་ལ་བརྟེན་བྱས། ད་ད་ལྟ་ར་ཤི་ཡའི་སྲིད་འཛིན་ཟུར་པ་ཌི་མི་ཊི་རི་མེ་ཐོ་ཁི་ངོས་ནས་ཚུར་བས་དེ་ཡུཀ་རེན་ལ་དེ་ལན་བས་དེ་སྡིགས་ར་ཞེད་སྣང་ཚུར་བཏང་གི་འདུག་ད་གལ་སྲིད་དེ་གི་ཚེས་དེང་སུ་ནང་ལོ་ད་ཅིག་ཡུཀ་རེན་གྱི་ར་ཤི་ཡའི་རྒྱལ་ས་མོ་སི་ཀོ་ཙམ་རྒྱལ་ས་མོ་སི་ཀོ་དེ་མ་ཙམ་མ་ཡིན་པ་གང་ལྟར་ར་ཤི་ཡའི་སར་གཏོར་སྐྱོན་བཏང་ན། ད་ཕལ་ཆེར་ཚེས་10ཚོའི་སྐབས་སུ་ད་ལྟ་ཡུཀ་རེན་གྱི་ངོས་ནས་ར་ཤི་ཡའི་མཛད་སྒོ་ཚོགས་ཡ་ཚོ་མཐོང་སྲིད་ཀྱི་མ་རེད་ལ་སྐད་ཆ་བཤད་འདུག་དེ་ཤུགས་ལ་རྡོག་རྡོག་གང་ལྟར་རྦད་དེ་ད་ཅིག་རྦད་དེ་གཏོར་སྐྱོན་ཞེད་སྣང་ཚ་བོ་བཏང་ཡ་སོགས་གང་ལྟར་རྦད་ད་ཅིག་ཡུཀ་རེན་མཐོང་ཡ་ཁོ་རང་མཐོང་ཡ་ཁོ་མེད་པ་བཟོ་ཡ་མི་དེ་རིགས་གང་ལྟར་ཁོས་སྡིགས་ར་སྤྲད་ཀྱི་འདུག་བ། ཨ་ནི་ད་ལྟ་དེ་ར་ཤི་ཡའི་སྲིད་འཛིན་ཟུར་པ་དེ་རིགས་སྡིགས་ར་སྤྲད་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ལྟ་ར་ཤི་ཡའི་གཞུང་གི་མགྲིན་ཚབ་པ་པེ་སི་ཀོབ་ཀྱིས་ནི་དེ་འདྲ་སྐད་ཆ་བཤད་ཀྱི་འདུག་སྐད་ཆ་ག་རེ་བཤད་སོང་ན། ད་ལེ་ད་ལྟ་ཉི་མ་གསུམ་གྱི་རིང་དམག་མི་རྒྱག་དེ་འདྲ་གང་ལྟར་བས་ད་ཅིག་ཐག་གཅོད་རང་ད་པུ་ཏིན་གྱི་ནས་ཅིག་བྱེད་རོགས། ད་དེ་གི་ཐག་གཅོད་བྱས་དེ་ལ་ད་ཡུཀ་རེན་གྱི་ཡ་ལན་ག་རེ་སྤྲད་ས་རེད། ཨ་ནི་དེ་ལ་ཡུཀ་རེན་གང་ལྟར་བས་ཁ་ལོ་ད་ཅིག་དེ་ལ་གཞིགས་པའི་གང་ལྟར་བས་ཐག་གཅོད་ག་རེ་བྱས་མ་བྱས་དེ་ཚོ་གི་ཁྲོད་ད་མ་འོངས་པ་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་ཁ་ལོ་ད་ཅིག་དཀའ་ངལ་དེ་སེལ་ལ་ཁྱད་པར་ཞིག་བཟོ་གི་ཡོད་སྐད་ཆ་བཤད་ཀྱི་འདུག་རྡོག་རྡོག་བཤད་ན་ད་ད་ལེ་ད་ལྟ་པུ་ཏིན་གྱིས་གང་ལྟར་དམག་མི་རྒྱག་ཉི་མ་གསུམ་དམག་མི་རྒྱག་གི་དེ་རེད། ད་ཅིག་ཐག་གཅོད་དེ་ལ་ཡུཀ་རེན་གྱིས་ད་ཅིག་བརྩི་བཀུར་མ་བྱས་སོ་ར་ནི་དེའི་སྐབས་སུ་ཡུཀ་རེན་ཚུར་གཏོར་སྐྱོན་བཏང་ན། ཨ་ནི་ད་གང་ལྟར་རྗེས་ལ་གང་ལྟར་རྦད་དེ་ད་ཅིག་ར་ཤི་ཡའི་ངོས་ནས་ད་དམག་མཚམས་བཞག་གི་མིན་པའི་བཟོ་ར་མ་གང་ལྟར་རྦད་དེ་ད་དམག་དེ་ཞེད་སྣང་ཚ་རུ་བཏང་ཡིན་པའི་དེ་འདྲའི་གང་ལྟར་སྐད་ཆ་དེ་ར་པེ་སི་ཀོབ་ངོས་ནས་བཤད་ཀྱི་འདུག་བ་རོ། དེ་ཚོ་ལ་ལྟ་ཡི་སྐབས་སུ་ད་རྡོག་རྡོག་གང་ལྟར་ད་ད་ལྟའི་ཆར་ར་ཤི་ཡའི་ཕྱོགས་ནས་གང་ལྟར་དེའི་གང་ལྟར་ད་ཅིག་ཛེ་ལན་སི་ཀི་ཉེན་བརྡ་བཏང་ཚོ་སེམས་འཚབ་ཞིག་སྐྱེ་གི་ཡོད་བཟོ་ར་ཡང་དེ་ཚོ་གང་ལྟར་ད་ཅིག་དོ་སྣང་བྱེད་ཀྱི་ཡོད་དེ་འདྲའི་གང་ལྟར་བས་ད་གནས་སྟངས་འདྲ་བོ་ཅིག་རེད། དེ་བཞིན་དུ་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་དགོས་ས་དེ། ད་ཁ་སང་ཚེས་4གི་ཉིན་ཚོ་ལ། ད་ར་ཤི་ཡ་དེར་ད་ཅིག་གསར་ཁང་ཞིག་ནང་ཁ་ལོ་ད་ང་ཚོ་ཨིན་ཇི་སྐད་ནས་ཤོད་ན་ཌོ་ཀུ་མེན་ལབ། ཌོ་ཀུ་མེན་ལ་ད་ཁ་ལོ་ང་ཚོ་ཅིག་ཡིག་ཚགས་ལ་རོགས་དེ་འདྲ་ག་ད་ཡིག་ཚགས་གང་ད་བས་ད་བརྙན་ཐུང་འདྲ་བོ་ཅིག་ད་གང་ད་ཟེར་ཡ་ཐིག་བརྙན་ཐུང་དེ་ཁ་སང་དུ་ཕར་ཅིག་ཚེས་4ནས་ག་ད་བསྟན་རོགས་ད་ཐིག་བསྟན་དུ་ཐིག་བརྙན་ཐུང་ནང་ལ་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་ངོས་ནས་ཨ་ནི་སྐད་ཆ་གལ་ཆེ་བོ་ཅིག་ག་ལ་ཟེར་ན། ད་དེ་ད་ལེ་ད་ལྟ་ར་ཤི་ཡའི་ངོས་ནས་ཨ་ནི་ཡུཀ་རེན་ལ་ག་ད་དམག་རྒྱག་ཡམ་ག་ད་བས་བཙན་འཛུལ་བྱས་རོ། ཨ་ནི་དེ་གི་དམག་རྒྱག་དང་བཙན་འཛུལ་བྱས་རྒྱག་པོ་ལ་ར་ཤི་ཡ་ལ་ག་ད་ད་ཅིག་དམིགས་ཡུལ་ཅིག་དང་ག་ད་དགེ་བ་རྒྱུ་མཚན་ཅིག་ཡོད་རོ། རོ་དེར་སོང་ཙང་ཨ་ནི་དེ་གི་དམིགས་ཡུལ་དང་དགེ་བ་རྒྱུ་མཚན་དེ་སྒྲུབ་པའི་ཆེད་དུ་ར་ཤི་ཡའི་ངོས་ནས་ཡིན་གཅིག་མཁན་གཅིག་རྡུལ་ཕྲན་མཚོན་ཆ་དེ་བེད་སྤྱོད་བྱེད་ཀྱི་དེ་གལ་མི་འདུག་ལབ་པ་རེད། རྡོག་རྡོག་བཤད་ན། དེ་ད་ལེ་ཡུཀ་རེན་ལ་དམག་རྒྱག་ཡི་ག་ད་དམིགས་ཡུལ་རོ། དེ་གི་དམིགས་ཡུལ་དེ་སྒྲུབ་ཐུབ་པས་ལ་ཡིན་གཅིག་མཁན་གཅིག་རྡུལ་ཕྲན་མཚོན་ཆ་དགོས་ཡིན་མ་དེ་ལས་ལྡོག་སྟེ་སྤྱིར་བཏང་ག་ད་ར་ཤི་ཡའི་དམག་དང་སྟོབས་ཤུགས་ད་ག་རང་དེ་སྒྲུབ་ཐུབ་དགོས་དེ་རིགས་སྐད་ཆ་པུ་ཏིན་བཤད་ཡི་འདུག་བ། ད་དེ་ཡང་རྡོག་རྡོག་གང་ལྟར་ད་ཡོང་བཞིན་པའི་དེ་འདྲ་ད་གང་ལྟར་ད་ལྟ་འགྲོ་དང་འགྲོ་བཞིན་པའི་ར་ཤི་ཡ་ཡུཀ་རེན་དམག་ཚོ་ནང་ལ་ད་གང་ལྟར་དཀའ་ངལ་དེ་ཞེ་པོ་ཛ་དྲག་པོ་བྱས་སོང་ར། ཨ་ནི་དཀའ་ངལ་དེ་ཕར་ཞེ་པོ་ཞེད་སྣང་ཚ་པོ་ཆགས་པ་ཡང་ད་ཅིག་རྡུལ་ཕྲན་མཚོན་ཆ་བེད་སྤྱོད་བྱས་མིན་པའི་དེ་རིགས་གང་ལྟར་ཕར་སྐད་ཆ་པུ་ཏིན་བཤད་རྡོག་རྡོག་ད་གང་ལྟར་དཀའ་ངལ་ཛ་དྲག་པོ་དཀའ་ངལ་ཞེད་སྣང་ཚ་པོ་ཅན་ད་དེའི་དཀའ་ངལ་ཚོ་ཐག་བཅད་དེ་སྤྱིར་བཏང་གི་ཁ་ལོ་ད་ཅིག་གང་ལྟར་ད་ཅིག་རྡུལ་ཕྲན་མཚོན་ཆ་མ་ཡིན་པའི་མཚོན་ཆ་སོགས་གང་ལྟར་ད་གང་ལྟར་ཕར་གང་ལྟར་དམག་གི་ནུས་པ་རུ་བ་དེ་ཚོ་བེད་སྤྱོད་བྱས་རྗེས་ཨ་ནི་སེལ་ཡིན་པའི་གང་ལྟར་སྐད་ཆ་བཤད་ཀྱི་འདུག་བ། ད་རྡོག་རྡོག་གང་ལྟར་པུ་ཏིན་ག་ལ་ཟེར་ན། ད་རྡོག་རྡོག་པུ་ཏིན་གྱི་རྣམ་འགྱུར་དེ་ག་རེ་བསྟན་ཟེར་ན། ད་སྤྱིར་བཏང་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཤོར་བྱས་ད་ལོ་གསུམ་བཞི་ལ་ཁ་གཏད་ཀྱི་ཡོད་རེད་བ། ད་ཡིན་ན་ལོ་གསུམ་བཞི་ལ་ཁ་གཏད་ཀྱི་ཡོད་ན་གང་ལྟར་ཅིག་ར་ཤི་ཡའི་དམག་གི་སྟོབས་ཤུགས་དང་ནུས་པ་དེ་ད་རུང་ཉམས་མེད་ཡོད་གང་ལྟར་ད་རྣམ་པ་དེ་གསལ་པོ་གསལ་རྐྱང་བསྟན་གྱི་ཡོད་རེད་བ། རོ་ད་སྤྱིར་བཏང་རྦད་དེ་ལོ་གསུམ་བཞི་འགྲོ་ཡི་སྐབས་སུ་ད་རྦད་དེ་དམག་གི་ནུས་པ་ཞེ་པོ་ཉམས་ཨ་ནི་མཐའ་མ་དེར་འུ་ཐུག་བྱས་རྡུལ་ཕྲན་མཚོན་ཆ་བེད་སྤྱོད་བྱེད་ཀྱི་དེ་འདྲའི་གནས་སྟངས་དེ་ཡོང་སྲིད་པ་རེད། དེ་ནས་ད་ད་ལྟའི་ཆར་དེ་འདྲའི་གནས་སྟངས་ཡོང་གི་མེད་ཡོད་སྐད་ཆ་པུ་ཏིན་བཤད་འདུག་ད་དེ་ཤུགས་ལ་རྡོག་རྡོག་གང་ལྟར་ད་ཅིག་ཡུཀ་རེན་ཙམ་མ་ཡིན་པ་ད་གང་ལྟར་ཡུཀ་རེན་གྱི་རྒྱབ་ལ་ད་ཨ་རི་དང་ནུབ་ཕྱོགས་རྒྱལ་ཁབ་སླེབས་པ་ཡིན་ན་དེ་ལ་གཞིགས་པའི་གང་ལྟར་ད་ར་ཤི་ཡའི་རྒོལ་ལན་ཞིག་སྤྲད་པའི་རྣམ་འགྱུར་དེ་པུ་ཏིན་གྱིས་གསལ་པོ་གསལ་རྐྱང་འདྲ་བོ་ཞིག་གང་ལྟར་བསྟན་རྒྱུ་འདྲ་བོ་ཅིག་རེད། དེ་བཞིན་ད་དེ་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་། ད་དེ་ག་ཟེར་དེ་ད་ད་ལས་དེ་འདྲ། སྤྱི་ཟླ་5་པའི་ཚེས་7་ནས་9་བར་ད་ད་7་ནས་10་བར་ད་ད་ར་ཤི་ཡ་འདི་ད་ཅིག་མཛད་སྒོ་གལ་ཆེ་བོ་འདྲ་བོ་ཞིག་ག་ད་ཚོར་བ། ད་དེ་གི་མཛད་སྒོ་དེ་ལ་ད་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དེ་ཡང་ད་ལས་ད་ད་ར་ཤི་ཡ་ནང་ད་ཅིག་སླེབས་མི་དེ་རེད། གང་ལྟར་བའི་གནས་ཚུལ་དེ་ནི་ད་ད་ལས་ད་ད་མཛད་སྒོ་ཙམ་མ་ཡིན་པ་ད་ད་ལས་དེ་གི་གང་ལྟར་ད་ཅིག་ཞི་ཅིན་ཕིང་སླེབས་དང་འབྲེལ་བའི་ཐོག་ནས་ཨ་ནི་ད་ག་ཟེར་དེ་ར་ཤི་ཡ་དང་ད་ད་རྒྱ་ནག་གཉིས་བར་གྱི་འབྲེལ་བ་དེ། ཁ་ལོ་ད་འགོ་ནས་ཡང་རྦད་དེ་ཅིག་ད་དམ་རུ་བཏང་ནས་འགོ་ནས་དམ་རུ་བཏང་ཙམ་མ་ཡིན་པ་ད་ད་ལྟ་དུས་ཚོད་གང་ལྟར་ཅིག་འཛམ་གླིང་རྒྱལ་སྤྱི་གི་ཆབ་སྲིད་འཕོ་འགྱུར་དང་ཆབ་སྲིད་དཀའ་ངལ་ཚོ་ལ་གཞིགས་བྱས་ཨ་ནི་ར་ཤི་ཡ་རྒྱ་ནག་གཉིས་བར་གྱི་མཉམ་རུབ་ཀྱི་ཐོག་ནས་ལས་ཀ་ག་རེ་ག་རེ་བྱེད་དགོས་མིན་ཚོ་སྒང་ལ་ཨ་ནི་ཁོ་གཉིས་ཡང་གྲོས་བསྡུར་དེ་འདྲ་བྱས་ཡིན་པའི་དེ་འདྲའི་གང་ལྟར་བའི་གནས་ཚུལ་ཅིག་ཐོན་བསྡད་ཡོད། དེ་བཞིན་ད་དེ་མ་ཚོ་མཐའ་མ་ཚོ་གནས་ཚུལ་ཅིག་ག་རེ་གོ་སོང་། ད་དེ་ད་ཁ་སང་ཚེས་4་གི་ཉིན་ཚོ་ལ་ད་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གི་ངོས་ནས་ཨ་ནི་སྐད་ཆ་གལ་ཆེ་བོ་ཅིག་ག་ལབ་ཟེར་ན། ད་ཁ་སང་དོ་ཁ་ཟེར་དེ་ད་ལྟ་ཡེ་ཤུ་གི་བླ་ཆེན་དེ་གྲོངས་ཚར་རེད་རྗེས་ཀྱི་དེར་ད་གང་ལྟར་བས་ད་མྱ་ངན་གང་ལྟར་མཛད་སྒོ་རོ་དེ་ཚོགས་ཡི་སྐབས་སུ། ད་ག་ཟེར་དེ་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་དང་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གཉིས་ཟུར་དུ་ཅིག་ཐུག་སོང་བ། ཨ་ནི་ཐུག་ཅིག་ག་ནས་ཁོ་གཉིས་ཕར་གྲོས་བསྡུར་བྱས་རོ། ད་དེ་གྲོས་བསྡུར་བྱས་ཚར་རེད་རྗེས་ནི་ད་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་ད་ར་ཤི་ཡ་ཡུཀ་རེན་དམག་དེ་སྒང་ལ་ལྟ་སྟངས་ལ་ཏོག་ཙམ་ད་འགྱུར་བ་འགྲོ་ཡི་མི་དེ་རེད། གང་ལྟར་བསམ་ཚུལ་ཛེ་ལན་སི་ཀི་བཤད་ཀྱི་འདུག་བ། ད་དུ་འགྱུར་བ་འགྲོ་བྱ་ལས་ཤུ་ལ་ཏོག་ཙམ་ད་གང་ལྟར་ཡུཀ་རེན་ཕྱོགས་ལ་ཉེ་བ་བྱེད་དགོས་སམ་ཏོག་ཙམ་ད་ཡུཀ་རེན་ལ་རྒྱབ་སྐྱོར་བྱེད་གང་ལྟར་ཅིག་ཕའི་སྲིད་ཇུས་ཟིན་གྱི་ཡོད་དེ་རེད། གང་ལྟར་ཕའི་བསམ་ཚུལ་འདྲ་བོ་ད་ཛེ་ལན་སི་ཀི་ངོས་ནས་གང་ལྟར་ཅིག་བཤད་བཞག་ད་ཡིན་ན་དེ་བཤད་པ་ནང་ལྟར་གྱི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་དེ་འདྲ་བོ་བྱེད་ཀྱི་མི་འདུག་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆ་ཞིག་ད་དེ་ཡང་ཅིག་དང་ད་ཁ་སང་དུ་བ་ར་ད་སྤྱི་ཟླ་5་པའི་ཚེས་ཕལ་ཆེར་2-3་ནང་ལ་ད་ཨ་རི་གི་ནས་ཐག་གཅོད་གལ་ཆེ་བོ་ཅིག་ག་རེ་བྱས་ད་དེ་ད་ཨ་རི་གི་ཟེར་རྒྱུ་གི་ད་དམག་གི་གནམ་གྲུ་F-16་གི་དེར་ད་ཅིག་མ་ལག་གལ་ཆེ་བོ་ཚོ་ར་ཡང་མ་F-16་ཉར་ཚགས་བྱས་ཚོ་ཡང་མ་གང་ལྟར་F-16་ཚོ་ད་བཏང་ཤེས་གང་ལ་སྦྱོང་བརྡར་སྤྲད་དང་སྦྱོང་བརྡར་སྤྲད་གང་ལྟར་བས་ད་ཅིག་ལས་ཀ་མང་པོ་རོ་དེ་འདྲ་རིགས་གང་ལྟར་ད་ཅིག་ཕ་ག་ཡུཀ་རེན་ལ་ད་ཅིག་རོགས་པ་བྱས་མ་གང་ལྟར་དེ་རིགས་ཡུཀ་རེན་གང་ལྟར་བཙོང་ཡ་དང་འབྲེལ་བའི་ཐོག་ནས་ཕལ་ཆེར་ད་ཅིག་ཨ་རི་གི་ཌོ་ལར་ས་ཡ་350་དེར་གང་ལྟར་བས་ཁོ་ཚོ་གན་རྒྱ་བཞག་ཚར་འདུག་བ་རོ། འོ་ད་དེ་ཚོ་གང་ལྟར་གན་རྒྱ་བཞག་ཤུགས་མདོག་མདོག་ག་ལ་ཟེར་ན་ད་དེ། ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ལ་ལྟ་སྟངས་དེ་འགྱུར་བ་འགྲོ་གི་ཡོད་གང་ལྟར་རྟགས་མཚན་བཟོ་འདྲ་ཡིན་པས་དེར་ཡང་བས་ད་གནས་ཚུལ་བཟོ་འདྲ་འདི་འདྲ་གང་ལྟར་བས་གསལ་བསྒྲགས་བཟོ་འདྲ་ད་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་གང་ལྟར་ཅིག་ཡང་བྱེད་དེ། འོ་ལགས་སོ། ད་དེ་རིང་ཕལ་ཆེར་དང་ག་ཟེར་དེ་ད་ར་ཤི་ཡ་དང་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད། དེ་བཞིན་ད་དེ་མཉམ་དེང་སང་གཙོ་ད་བརྙན་ཐུང་གི་ད་གནད་དོན་གཉིས་པ་དེ་ག་རེ་གོ་ད་དེ་ད་ཨི་ཟི་རལ་དང་ད་ག་ཟེར་དེ་པེ་ལི་སི་ཐན་གཉིས་བར་གྱི་རྙོག་དྲ་སྐོར་ལ་ཅིག་བྱས། ད་དེ་བྱས་ད་དེ་ད་ལྟའི་ཆར་ད་ག་ཟེར་དེ་ཨི་ཟི་རལ་དང་ད་པེ་ལི་སི་ཐན་གྱི་རྙོག་དྲ་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་ལབ་ད་དེ་ཕལ་ཆེར་ད་མདང་དགོང་རང་ཡིན་ས་ཕལ་ཆེར་ཁ་སང་དང་ག་ཟེར་དེ་སྤྱི་ཟླ་5་པའི་ཚེས་4་གི་ཉིན་ཚོ་ལ་ད་དེ་ཡེ་མེན་གྱི་ནང་ལ་ཡོད་ཀྱོག་གི་ད་ཧུ་ཐི་དམག་མི་ཚོགས་པ་གི་ངོས་ནས་ཨ་ནི་ཨི་ཟི་རལ་གྱི་དེར་ད་ཅིག་གནམ་ཐང་ཅིག་ལ་ཨ་ནི་ཡང་གཏོར་སྐྱོན་ཞིག་བཏང་འདུག་བ། ཨ་ནི་དམིགས་སུ་ད་དེ་གི་དཔེར་ན་གནམ་ཐང་དེ་རུ་ཆ་བཞག་ན་ད་ཕར་ཚུར་ཨི་ཟི་རལ་དང་གི་ག་ལ་ད་རྒྱལ་ཁབ་གཞན་མ་གཉིས་བར་ལ་ད་ཅིག་འགྲུལ་བ་སྐྱེལ་འདྲེན་བྱས་ཡམ་དེ་རིང་གང་ལྟར་རྒྱལ་སྤྱིའི་གི་གནམ་ཐང་གལ་ཆེ་ཤོས་དེ་ཆགས་ཀྱི་འདུག་བ། དཔེར་ན་དེ་གི་གནམ་ཐང་དེ་མིང་ལ་དེ་རེད་ཤག་ག་ཟེར་དེ། བོན་གུ་རུ་བན་གུ་རུ་ཝེ་དེ་འདྲ་རོ་རེད་ཤག་བན་གུ་རུ་ཝེ་ལ་དེ་འདྲ་གང་ལྟར་ཨེར་པོར་ཊི་རོ་འདུག་བ། དེ་རིང་གནམ་ཐང་ཅིག་ལ་ཨ་ནི་ཧུ་ཐི་གིས་གཏོར་སྐྱོན་བཏང་འདུག་བ། ཨ་ནི་དེ་གཏོར་སྐྱོན་བཏང་ཙམ་མ་ཡིན་པ་ད་རྡོག་རྡོག་གང་ལྟར་དེ་གི་གནམ་ཐང་དང་གཏོར་སྐྱོན་བཏང་ཤུགས་ལ་ང་ཚོ་ག་རེ་གོ་རེད་ཟེར་ན། ཨི་ཟི་རལ་གྱི་དེ་རེད་ད་ཅིག་མཚོན་ཆ་བཀག་ཉར་མ་ལག་ངོས་ནས་ཨ་ནི་དེ་གི་གང་ལྟར་ཧུ་ཐི་ག་ཟེར་དེ་མེ་ཤུགས་འཕུར་མདའ་དེ་བཀག་ཐུབ་ཡོད་མ་རེད། རོ། ད་དཔེར་ན་ད་དེ་ཨི་ཟི་རལ་གྱི་མཚོན་ཆ་བཀག་ཉར་མ་ལག་དེ་བཀག་མ་ཐུབ་ཙམ་མ་ཡིན་པ་ད་ཧུ་ཐི་ཁོང་ཚོ་ཧུ་ཐི་དམག་མི་ཚོགས་པ་ལབ་ཡ་བྱས་ན། ད་ཁ་སང་ཁོང་ཚོ་ཁ་སང་ཕར་ཨི་ཟི་རལ་ལ་གཡུག་རྒྱུ་མཚོན་ཆ་དེ་ཧའི་པར་སོ་ནིག་བེ་ལི་སི་ཊིག་མི་སེལ་ཡིན་རོ། ཧའི་པར་སོ་ནིག་བེ་ལི་སི་ཊིག་མི་སེལ་ལ་ཞུགས་ལ་ད་ཅིག་མཚོན་ཆ་མགྱོགས་པོ་ཞེ་པོ་ཅིག་དཔེ་དེ་སྐད་ཀྱི་ཁ་ལོ་སྐད་ལས་དཔེ་དེ་ཐེངས་མ་ལྔ་དྲུག་མགྱོགས་ཚད་མགྱོགས་པོ་ཡོད་དེ་གང་ལྟར་ད་ཅིག་མཚོན་ཆ་རེད་བ། འོ་དེ་འདྲའི་མཚོན་ཆ་དེ་ར་ཡིན་པའི་གང་ལྟར་ཁོང་ཚོ་ཕར་འགྲེལ་བཤད་བཟོ་འདྲ་བྱེད་འདུག་བ། རོ། དེར་སོང་ད་རྡོག་རྡོག་གང་ལྟར། ད་སྤྱིར་བཏང་ཨི་ཟི་རལ་འདྲ་བོ་རྒྱལ་ཁབ་ལ་ཆ་མཚོན་པ་ན་མཚོན་ཆ་བཀག་ཉར་མ་ལག་སྒང་ནས་ཡར་ཐོན་ཆེ་ཤོས་དེ་ཡོད་ལབ་ཀྱི་རེད་བ། ད་ཨི་ཟི་རལ་ཁོ་རང་དེ་འདྲ་ཡོད་ཙམ་མ་ཡིན་པ་ད་ཁ་སང་དུ་བ་ཨ་རིས་དེར་ད་ཅིག་མཚོན་ཆ་བཀག་ཉར་གྱི་ད་མ་ལག་དེ་ཡར་ཐོན་ཆེ་བ་ཐར་སི་སི་ཊམ་དེ་ཨི་ཟི་རལ་ནང་ཁ་སང་དུ་སླེབས་རེད་བ། ད་ག་རེ་ཟེར་ན་དེ་ག་རེ་ཟེར་ན་སླེབས་ཟེར་ན་ཨི་རན་གྱིས་ཚུར་གཏོར་སྐྱོན་ཤུགས་ཆེ་བོ་བཏང་ཉེན་ཁ་དང་དེ་གང་ལྟར་གཏོར་སྐྱོན་ཚོ་ག་ཚོད་ཡོང་བ་ནི་དེ་ཚོ་བཀག་ཡ་ཆེད་དུ་ཐར་སི་སི་ཊམ་སླེབས་རེད་བ། ད་ནས་དེ་ཚོ་སླེབས་ན་དེ་མདང་དགོང་གི་དེ་བཀག་ཐུབ་ཡ་མ་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་རྡོག་རྡོག་ད་ལྟ་མདང་དགོང་ཧུ་ཐི་ངན་དེ་རིང་ག་ཚོད་ད་གཏོར་སྐྱོན་བཏང་དེ་ཨི་ཟི་རལ་འདྲ་ཆ་མཚོན་པ་ན་གཉིད་སད་རྒས་འགྲོ་གི་རེད་ལབ་ད། ག་རེ་ཟེར་ན། ད་ ད་སྤྱིར་བཏང་བས་དེ་དེ་འདྲའི་མཚོན་ཆ་བཀག་ཉར་མ་ལག་གལ་ཆེ་བོ་དེ་འདྲའི་གི་ཞབས་བརྟན་ཆེ་བོ་ན་ག་ད་དེ་བཀག་ཐུབ་ཀྱི་མེད་ཤུགས་ལ་ད་མ་འོངས་པ་དེ་ལས་དཀའ་ངལ་ཞེ་ན་སོགས་ཡོང་སྲིད་ལ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་བྱས་ནས་བཀག་ཐུབ་ཡ་མ་རེད། ཨ་ནི་བཀག་མ་ཐུབ་གང་ལྟར་ཅིག་རྒྱུ་རྐྱེན་སུ་གང་ལ་ད་ད་ལྟ་རང་ནས་གང་ལྟར་བས་ད་ཅིག་ཉམས་ཞིབ་བྱེད་ཀྱི་འོ་ཨ་ནི་བརྟག་དཔྱད་བྱེད་དགོས་ཀྱི་ཡོད་དེ་འདྲ་གང་ལྟར་བས། ད་ཅིག་དུས་ཚོད་འདྲ་བོ་རེད་ལ་ཡང་དེ་འདྲ་གང་ལྟར་བས་འགྲེལ་བཤད་བྱེད་མཁན་དེ་གང་ལྟར་ཅིག་ཡོང་ད་དེ་ཡང་སྤྱིར་བཏང་ད་མདང་དགོང་ད་ལྟ་ཧུ་ཐི་གི་དེ་ད་ཅིག་གཏོར་སྐྱོན་བཏང་ཚར་རྗེས་ལ་ད་ལྟ་ཨི་ཟི་རལ་གྱི་དམག་ངོས་ནས་ད་ལམ་སང་གང་ལྟར་བས་ད་ཅིག་དཔེར་ན་མཚོན་ཆ་བཀག་ཉར་མ་ལག་དེ་ཚོ་ལ་ད་ཅིག་ལྟ་ཞིབ་བྱས་ས་དེ་ཙམ་མ་ཡིན་པ་ད་གང་ལྟར་དེ་ཚོ་ངོས་ནས་ག་རེ་བྱས་ནས་བཀག་ཐུབ་ཡ་མེད་ལ་གང་ལྟར་ད་ཅིག་ལྟ་ཞིབ་བྱེད་འགོ་བཙུགས་ཡོད་ཡང་དེ་འདྲ་གང་ལྟར་བས་གནས་ཚུལ་ཞིག་དེ་ཡང་ད་དེང་གི་དུས། དེ་ཕྱི་ད་དེ་ད་ལྟ་ང་ཚོ་ག་ཟེར་ད་ད་ལྟ་མདང་དགོང་ད་ལྟ་ཧུ་ཐི་ངོས་ཨི་ཟི་རལ་དེ་རེད་ག་གཏོར་སྐྱོན་གང་ལྟར་བ་ད་དེ་གི་གཏོར་སྐྱོན་བཏང་ལ་བརྟེན་བྱས་ཨ་ནི་ཨི་ཟི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་ངོས་ནས་ཨ་ནི་ཧུ་ཐི་ལ་ཕར་བས་དེ་ཁས་ལེན་ཤུགས་ཆེ་བོ་ཞེ་པོ་ཞིག་སློག་པ་ཡིན་པ་དེ་རེད་གང་ལྟར་བས་གསལ་བསྒྲགས་བྱས་འདུག་ཨ་ནི་ཧུ་ཐི་ལ་ཁས་ལེན་སློག་པ་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ལྟ་ཧུ་ཐི་ལ་རྒྱབ་སྐྱོར་བྱེད་མཁན་ཡང་མིན་ན་ཧུ་ཐི་གི་ད་ཅིག་ཁ་ལོ་ད་ཅིག་བས་དེ་གྱེན་ལངས་འགྲོ་གང་ལྟར་ཨི་རན་ལ་ཕར་བས་དེ་ཁས་ལེན་ཞེ་པོ་ཞིག་སློག་ཡ་མེད་དེ་རེད་གང་ལྟར་བས་གསལ་བསྒྲགས་ནེ་ཐན་ཡ་ཧུ་ངོས་ནས་བྱས་འདུག་དེ་བ་ནེ་ཐན་ཡ་ཧུ་གིས་དེ་རེད་གསལ་བསྒྲགས་བྱས་ཙམ་མ་ཡིན་པ་དེ་གི་མཉམ་ད་གང་ལྟར་ཁ་སང་ཧུ་ཐི་གཏོར་སྐྱོན་དེ་ལ་བརྟེན་བྱས་ད་དེ་རིང་རང་ཕལ་ཆེར་ཚེས་5་གི་ཉིན་སོགས་ལ་ད་ལྟ་ཨ་རི་གི་ངོས་ནས་ད་ལྟ་ཡེ་མེན་གྱི་རྒྱལ་ས་སན་ནད་ལབ་མཁན་དེ་ལ་ཕལ་ཆེར་གཏོར་སྐྱོན་ཐེངས་མ་10་དེར་བཏང་ཚར་འདུག་བ། རོ་དེར་སོང་ད་གང་ལྟར་ད་ལྟའི་ཆར་གང་ལྟར་ཁ་ལོ་ད་ཅིག་ཨ་རི་དང་ཨི་ཟི་རལ་མཉམ་རུབ་ཀྱི་ཐོག་ནས་ཧུ་ཐི་ཏག་ཏག་བཟོས་ཐབས་ཤེས་བྱས་སོང་ར་ཡང་མ་གང་ལྟར་ཧུ་ཐི་ལ་ཕར་ཁ་ལོ་ད་ཅིག་བས་དེ་གང་ལྟར་ཉམས་ཆག་ཞེ་པོ་ཞིག་བཏང་གང་ལྟར་ཉམས་རྒུད་ཞེ་པོ་ཞིག་བཏང་དེ་རེད་གང་ལྟར་བས་ཐབས་ཤེས་འདྲ་བོ་ཞིག་གང་ལྟར་ཅིག་ཕྱིར་བཏོན་ནས་དེ་རེད་ཐབས་ཤེས་བྱས་པ་ནང་ལྟར་གི་ད་ཅིག་ཧུ་ཐི་དེ་ཉམས་རྒུད་ཅིག་བཏང་ཐུབ་ཀྱི་མི་འདུག་ད་ང་ཚོ་རྗེས་ལ་ལྟ་ཡ་ཆགས་ཀྱི་རེད་བ། ད་དེ་ཡང་ད་ཅིག་བཏང་ཧུ་ཐི་ལ་གཏོར་སྐྱོན་བཏང་ནས་ཧུ་ཐི་ལ་དཀའ་ངལ་སྤྲད་དེ་ད། ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ཙམ་མ་ཡིན་པ། ཌོ་ནལ་ཊམ་སྔོན་གྱི་སྲིད་འཛིན་བྷའི་ཌེན་སྐབས་སུ་ཐེངས་མ་མང་པོ་བཏང་ཚར་བ། བ་དེ་ཨ་རི་གཅིག་པུ་ཙམ་མ་ཡིན་པ་ཨ་རི་དང་དབྱིན་ཇི་མཉམ་རུབ་ཐོག་ནས་གཏོར་སྐྱོན་ཞེ་པོ་བཏང་རོགས་ཡིན་ན་གཏོར་སྐྱོན་བཏང་ནང་ད་གི་ཧུ་ཐི་ཞེ་དྲག་བཀག་ཐུབ་ཀྱི་མི་འདུག་གང་ལྟར་ཧུ་ཐི་ད་རུང་ཡང་བ་དེ་སྟོབས་ཆེ་རུ་འགྲོ་བསྡད་ཀྱི་འདུག་བ། འོ་དེ་འདྲ་སོང་ཙང་ད་ད་ལྟ་ཨ་རི་དང་ཨི་ཟི་རལ་གྱི་བྱེད་སྟངས་དང་གང་ལྟར་ཁོང་ཚོ་གི་ཐབས་ཤེས་དེ་ངོས་ནས་ཧུ་ཐི་བཀག་ཐུབ་ཀྱི་ཡིན་མིན་དུང་དེ་ད་དྲི་བ་ཆེ་བོ་འདྲ་བོ་ཞིག་རེད་འདུག་བ། རོ་ད་དེ་ཡང་སྤྱིར་བཏང་ད་ག་ཟེར་དེ། ད་ཁ་སང་དུ་ཨ་རི་གི་གཏོར་སྐྱོན་བཏང་སྟངས་དང་གང་ལྟར་ད་ཁ་ལོ་ད་ཅིག་ཁ་ལོ་ད་ཅིག་གང་ལྟར་ཕའི་དཀའ་ངལ་དེ་ཚོ་ག་ལ་གང་འཚམ་བས་དེ་ཆུང་ཆུང་དང་མ་ཚད་མཐོ་དང་རེད་འདུག་དཔེར་ན་ཁ་སང་དུ་གཏོར་སྐྱོན་ཅིག་ནང་ལ་ད་མི་80་ལས་བརྒལ་བ་བསད་ཚར་འདུག་བ། རོ་དེ་སོང་དེ་ཚོ་ལ་ལྟ་དགོས་ད་སྤྱིར་བཏང་བས་དེ་ཁོང་ཚོ་ལ་གྱོང་གུན་ཤུགས་ཆེ་བོ་སྤྲད་དགོས་རེད་ཅེས་ད་ཡིན་ན་དེ་འདྲ་དེ་ཁག་པོ་རེད་འདུག་བ། འོ་དེ་འདྲ་སོང་ད་ད་ལྟ་ཚེ་ལ་ཡང་མེད་ན་ཨི་ཟི་རལ་གྱི་ངོས་ནས་བས་དེ་ཐབས་ཇུས་དང་མ་སོང་ཁ་ལ་ཐབས་ཇུས་ཡང་མ་གང་ལྟར་དམག་ཇུས་དང་མ་སོང་བས་དེ་འགྱུར་བ་ཞིག་བཏང་དགོས་ཡོད་འདུག་ད་དེ་ག་རེ་ཟེར་ན། ད་ལྟ་ཨི་ཟི་རལ་གྱི་ངོས་ནས་ཧེ་སི་བྷོ་ལ་དང་ཧ་མ་སི་གི་མཐོ་རིམ་འགོ་ཁྲིད་ཚང་མ་རྩ་མེད་བཟོ་དེ་རིགས་ཀྱི་ཐབས་ཇུས་རེད་བ། འོ་དེ་འདྲ་བོ་ཅིག་ཡང་བེད་སྤྱོད་བྱས་པ་ན་དེའི་སྐབས་སུ་ཡང་ཧུ་ཐི་ལ་གང་ལྟར་དཀའ་ངལ་ཞིག་སྤྲད་སྲིད་ཡང་མ་ཧུ་ཐི་ལ་གང་ལྟར་བེད་གནབ་ཚུལ་ཅིག་སྤྲད་ཐུབ་ཐུབ་ཁ་བོ་མ་གཏོགས་ད་ལྟ་གི་བྱེད་སྟངས་རུ་མུ་མཐུད་བྱེད་ཙང་ནི་དེ་ད་ཁག་པོ་རེད་བསམ། ད་གང་ལྟར་དེ། ད་ལྟ་སྤྱིར་བཏང་ཧུ་ཐི་ལ་གཏོར་སྐྱོན་བཏང་སྟེ་ད་ལྟ་དེ་ཨ་རི་དང་ཨི་ཟི་རལ་ཙམ་མ་ཡིན་པ་སྔོན་མ་བས་དེ་སའུ་ཏི་ཨ་རེ་བྷི་ཡ་བས་དེ་ཨ་རབ་རྒྱལ་ཁབ་ཚང་མ་དཔུང་བསྒྲིགས་བྱས་གཏོར་སྐྱོན་ཞེ་པོ་བཏང་རེད་ལབ་ཁེ་ཡ་མ་རེད། གཏོར་སྐྱོན་ཞེ་པོ་བཏང་རེད་དེ་ལབ་ཁེ་ཡ་མ་རེད་བ། འོ་དེ་འདྲ་སོང་ཙང་ད་ལྟ་རང་གི་བྱེད་སྟངས་དེ་འགྲོ་བྱས་ན་ཅིག་ཡོང་གི་མེད་བཟོ་འདྲ་བོ་ཅིག་རེད་བྱས། ད་ཡིན་ན་དེ་གི་འབྲས་བུ་ཞིག་དེང་གི་དེ་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ཀྱི། ད་དེ་ཡང་སྤྱིར་བཏང་ད་ག་ཟེར་དེ་ད་ཨི་ཟི་རལ་དང་ཨ་རི་དེ་ཚོ་ཧུ་ཐི་དང་ཨི་རན་ལ་དེ་རེད་སྡིགས་ར་སྤྲད་ན་ད་ཅིག་ཧུ་ཐི་དང་ཨི་རན་ངོས་ནས། དེ་དགྲ་བོ་ཡི་ཚུལ་གང་ལྟར་ཁས་ལེན་དང་དེ་དགྲ་བོ་ཚུལ་སྡིགས་ར་སྤྲད་འདུག་བ། ད་དེ་ཡང་དཔེར་ན། དེ་ད་ག་ཟེར་དེ། ད་མདང་དགོང་ད་ཨི་ཟི་རལ་གྱི་གནམ་ཐང་ལ་ཧུ་ཐི་གཏོར་སྐྱོན་བཏང་ཚར་རྗེས་ལ་ཨ་ནི་ཨི་ཟི་རལ་ངོས་ནས་ཚུར་ཧུ་ཐི་ལ་ཁས་ལེན་ཞེ་པོ་ལོག་ཡ་མེད་སྐད་ཆ་བཤད་སོང་། ད་དེ་བཤད་ཚར་རྗེས་ཡང་ཧུ་ཐི་ངོས་ནས་ད་ག་རང་བས་དེ་སྐད་ཆ་དེ་བཤད་ཡོད། ག་རེ་བཤད་ཟེར་ན། ད་བས་དེ་མདང་དགོང་ག་ཟེར་དེ་གནམ་ཐང་དེ་ལ་གཏོར་སྐྱོན་བཏང་ཡ་ཙམ་མམ་དེ་ལས་ཞེད་སྣང་ཚ་བས་དེ་གནམ་ཐང་དེ་ལས་ཀ་ཁོ་རང་བྱེད་ཐུབ་བ་བྱེད་མ་ཐུབ་བ་བཟོ་ཡིན་ལབ་ཡོད་འདུག་བ། ཨེར་བྷི་ལོག་ཀེ་ཇི་བཟོས་ལབ་འདུག་ད་བས་དེ། ད་དེ་ག་རེ་ཟེར་ན་བས་དེ་གལ་སྲིད་གནམ་ཐང་དེ་ལ་ཉི་མ་རྟག་པར་གཏོར་སྐྱོན་དང་ཉི་མ་རྟག་པར་དེར་དཀའ་ངལ་ཞིག་སྤྲད་འདུག་ན་ཨ་ནི་དེ་གི་གནམ་ཐང་དེ་བེད་སྤྱོད་བྱེད་ཐུབ་པ། དེ་གི་གནམ་ཐང་དེ་བེད་སྤྱོད་བྱེད་མ་ཐུབ་པ་ན་ད་དེ་དང་ངེད་ལ་ཤོད་ན་ད་གི་དེ་གནམ་ཐང་དེ་ཨི་ཟི་རལ་ནང་ལ་རྒྱལ་སྤྱིའི་གི་གནམ་ཐང་ཆེ་ཤོས་དེ་རེད་འདུག་ཨ་ནི་རྒྱལ་སྤྱིའི་གནམ་ཐང་ཆེ་ཤོས་དེ་ལས་ཀ་བྱེད་མ་ཐུབ་ན་ཨི་ཟི་རལ་ལ་ག་ཚོད་གྱོང་རག་གི་རེད། འོ་དེ་འདྲ་སོང་ཙང་ཨ་ནི་ཧུ་ཐི་དེ་འདྲ་གང་ལྟར་བས་སྡིགས་ར་དུ་བཏང་གི་འདུག་བ། ཨ་ནི་ཧུ་ཐི་ཙམ་མ་ཡིན་པ་ཨི་རན་གྱི་ད་ག་རང་ལབ་ཀྱི་འདུག་བ། ད་དེ། ཨི་ཟི་རལ་སྲིད་བློན་ནེ་ཐན་ཡ་ཧུ་ངོས་ནས་ཨི་རན་ལ་གཏོར་སྐྱོན་བཏང་ཡིན་ལབ་ཚར་རེ་རྗེས་དང་ལ་ཨི་རན་བདེ་སྲུང་བཀའ་བློན་ངོས་ནས་ཚུར་ལན་ད་ག་རང་རྒྱག་འདུག་གལ་སྲིད་ཚུར་ད་ཨི་ཟི་རལ་ག་ཚོད་ཨི་རན་ལ་གཏོར་སྐྱོན་བཏང་རྐང་སྤྲོད་ན་དེ་ནང་ལྟ་གི་གཅིག་པ་རྐྱང་པ་གང་ལྟར་ཁས་ལེན་ལོག་ཡོད་སྐད་ཆ་བཤད་འདུག་རོ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་ད་ལྟ་ཟེར་ལ་ཕྱོགས་གཉིས་ཆ་དེ་གང་ལྟར་ཞེ་པོ་ཅིག་གང་ལྟར་ད་ཅིག་མཁྲེགས་པོ་ཅིག་གང་ལ་གནས་ཡོད་དེ་རེད་གང་ལྟར་བས་ད་གནས་སྟངས་འདྲ་བོ་ཅིག་ཨ་རེད། དེ་ཕྱི་ད་དེ་མིན་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ད་དེ། ད་ལྟ་ཕལ་ཆེར་ད་ཅིག་དེ་རིང་རང་ཡིན་ས་རེད། ཕལ་ཆེར་ད་ལྟ་ཚེས་5་གི་ཉིན་ཚོ་ལ་ད་ལྟ་ཨི་ཟི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་དང་ད་ལྟ་ནེ་ཐན་ཡ་ཧུ་མཉམ་དུ་ད་གང་ལྟར་ཁོ་རང་གཞུང་ནང་ལ་ཡོད་རྒྱུ་དེར་ད་ཅིག་ ཨི་ཟི་རལ་གྱི་བདེ་འཇགས་ཀྱི་དེ་རེད། ད་ཅིག་བཀའ་བློན་ཡང་མ་གང་ད་ཅིག་གང་ད་ཁོ་རང་གཞུང་བཀའ་བློན་དེ་ཚོ་ཚང་མ་ངོས་ནས་ཨ་ནི་ཐག་གཅོད་གལ་ཆེ་བོ་ཅིག་ག་རེ་བྱས་ཚར་ཟེར་ན། ད་དེ་ད་ཨི་ཟི་རལ་ངོས་ནས་གྷ་ཛ་ནང་ལ་ད་བཙན་འཛུལ་དང་དམག་ཡོད་རེད་བ། ད་དེ་དམག་དེ་རྦད་དེ་རྒྱ་ཆེ་རུ་བཏང་ཡ་རྒྱ་ཆེ་རུ་ལས་ཤུགས་ལ་རྡོག་རྡོག་གང་ད་ད་གྷ་ཛ་གི་ས་ཆ་ཚང་མ་ཟ་ཡ་གི་དེ་རེད། གང་ད་པའི་ཐག་གཅོད་གལ་ཆེ་བོ་ཅིག་དེ་རིང་འགོ་འཛུགས་བྱས་ཚར་འདུག་བ། རེད་བ། ད་གང་ལྟར་འདིར་ད་ང་ཚོ་རྒྱ་མི་གིས་ང་ཚོ་བོད་པ་ཟ་བ་ནང་ལྟར་གྱི་ད་དེ་འདྲའི་ས་ཆ་ཟ་ཡས་ཀྱི་ཅིག་ཐག་གཅོད་བྱས་ཚར་འདུག་བ། དཔེར་ན་འདི་གི་ས་ཆ་དེ་ཟ་ཡས་དེ་འདྲའི་གང་ལྟར་དམག་དེ་གཞི་རྒྱ་ཆེ་བོ་དེ་ལེགས་གྲུབ་ཡོང་བ་ཆེད་དུ་ད་ད་ལྟའི་ཆར་ཨི་ཟི་རལ་ངོས་ནས་དམག་མི་ཉར་བཞག་ཚོ་མང་པོ་ཞེ་པོ་ཞིག་ཡ་ད་སྡུག་གི་འདུག་བ། རེད་བ། དེ་ཚོ་ལྟ་ཡས་སྐབས་སུ་ད་གང་ལྟར་ད་ལྟའི་ཆར་གང་ལྟར་ད་ཅིག་ཨི་ཟི་རལ་ངོས་ནས་ད་གྷ་ཛ་ནང་ལ་བཙན་འཛུལ་བྱས་གྷ་ཛ་ནང་གཏོར་སྐྱོན་བཏང་ཡས་ཐབས་ཇུས་དང་དམག་སྤྱི་ལ་ཅིག་འགྱུར་བ་ཞིག་བཏང་གི་ཡོད་དེ་རེད། གང་ལྟར་པའི་གནས་སྟངས་ཅིག་རེད་འདུག་བ། ད་དེ་ཡང་སྤྱིར་བཏང་ད་ཨི་ཟི་རལ་སྲིད་བློན་ནེ་ཐན་ཡ་ཧུ་གཞུང་ལ་བྱས་ན་ད་གྷ་ཛ་གི་ས་ཆ་ཟ་ཡས་ཀྱི་དམིགས་ཡུལ་འདྲ་བོ་དེ་ད་གྷ་ཛ་ནང་ལ་ཡོད་རྒྱུ་གི་ད་ཧ་མ་སི་ངོས་ནས་ད་གང་ལྟར་ཟིན་རྒྱུ་ཨི་ཟི་རལ་གྱི་མི་མང་ཚུར་ལེན་ཡས་ཆེད་དུ་དེ་བྱེད་ཀྱི་ལབ་རེད་བ། ད་ཡིན་ན་དེ་མི་མང་ལེན་ཡས་ཆེད་དུ་བྱེད་ཀྱི་ཡིན་ན་མ་གང་ལྟར་ཅིག་ས་ཆ་ཟ་ཡས་དང་དེ་འདྲ་གང་ལྟར་པའི་ཅིག་གོ་ཅིག་ཐབས་ཤེས་བྱེད་ཀྱི་སྐབས་སུ་དེ་ལ་ཡང་དམིགས་ཡུལ་ཕལ་ཆེར་གཞན་པ་ཅིག་ཡོད་སྲིད་རེད་བ། ད་དེ་ག་རེ་ཟེར་ན། འཛམ་གླིང་རྒྱལ་སྤྱིའི་ཚོགས་པ་དང་རྒྱལ་ཁབ་མང་པོ་ངོས་ནས་ཨི་ཟི་རལ་དང་པེ་ལི་སི་ཐན་གཉིས་ཆ་ལ་གང་ལྟར་རྒྱལ་ཁབ་སྤྲད་དགོས་སྐད་ཆ་བཤད་ཀྱི་རེད་བ། གང་ལྟར་བས་ད་ང་ཚོ་ཁོ་གཉིས་དཀའ་ངལ་སེལ་ལ་ཨིན་ཇི་སྐད་ནས་ཤོད་ན་two state solution དེ་བེད་སྤྱོད་བྱེད་པ་ལ། Two state solution ལབ་སྐབས་སུ་གཉིས་ཀ་ལ་རྒྱལ་ཁབ་ཐོབ་ཐང་སྤྲད་པ་ལ་རེད། འོ་དེ་འདྲ་སོང་ཙང་ཁ་ཟ་དེ་པེ་ལི་སི་ཐན་དེ་སའི་ས་ཆ་ཚང་མ་ཨི་ཟི་རལ་གྱིས་ཟ་བ་ན་ནི་དེ་two state solution དེ་བེད་སྤྱོད་བྱེད་ས་ཁོ་རང་བེད་དེ་ལག་ལེན་བྱེད་ས་ཁོ་རང་མི་འདུག་བ། འོ་དེ་འདྲ་སོང་ཙང་དེ་འདྲའི་གནད་འགག་ལ་གཞིགས་བྱས་ད་ལྟའི་ཆར་ད་ནེ་ཐན་ཡ་ཧུ་ཁོ་ཚོ་དེ་འདྲ་བྱེད་ཀྱི་ཡོད། དེ་འདྲ་གནས་སྟངས་འདྲ་བོ་ཅིག་རེད་ཤག་ད་དེ་སྤྱིར་བཏང་ད་གྷ་ཛ་ནང་འགོ་ནས་དམག་རྒྱག་འགོ་ནས་གང་ལྟར་ད་ཅིག་ས་ཆ་ཟ་ཡས་ཀྱི་ཐབས་ལམ་ཚོ་གང་ལྟར་ད་ཅིག་ཧ་མ་སི་ལ་གནོན་ཤུགས་སྤྲད་བྱས་ཨ་ནི་ཁོ་ཚོ་ཟིན་རྒྱུ་གི་ཨི་ཟི་རལ་གྱི་མི་མང་ཚོ་ལེན་ཡས་ཆེད་དུ་བྱེད་ཀྱི་ཡས་ལབ་ཡ་ལབ་ཀྱི་ཡོད། དེ་ཡིན་ན་ད་ཨི་ཟི་རལ་གྱི་ཕྱོགས་འགལ་ཚོགས་པ་ལབ་ཡ་བྱས་ན་དེ་གི་ཐབས་ལམ་དེ་ལེགས་གྲུབ་ཡོང་གི་མ་རེད་ལབ། ད་འདི་ད་ག་སེ་ཆོ་མི་རྒྱུ་རེད་ལབ། ད་དེ་གང་ལྟར་ལེགས་གྲུབ་ཡོང་གི་མེད་ཡ་དེ་འདྲ་གང་ལྟར་བས་སྐྱོན་བརྗོད་དེར་བྱེད་འདུག་བ། རོ་དེར་སོང་ད་གང་ལྟར་ལེགས་གྲུབ་ཡོང་གི་ཡོད་མེད་དེ་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆ་ཆ་ནི་ད་དེ་གི་མཉམ་དུ་ད་འདི་ཨི་ཟི་རལ་གྱི་ནས་དེ་རེད་ད་ཅིག་དམག་དེ་གཞི་རྒྱ་ཆེ་རུ་བཏང་ཨ་ནི་གྷ་ཛ་ས་ཆ་ཟ་ཡས་དེ་རེད། གང་ལྟར་བས་ད་ཅིག་གང་ལྟར་ཁོང་ཚོ་གི་ཅིག་འཆར་གཞི་དེ་རོ། ད་དེ་གི་འཆར་གཞི་དེ་ལག་ལེན་ག་དེ་ལྟར་ད་དེ་ད་ལྟ་ཕལ་ཆེར་ཡོང་བཞིན་པའི་ད་ད་ལས་ཀྱི་ཟླ་བ་ཟླ་མཇུག་ཚོ་ནང་ལ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱིས་ད་ཅིག་ཁོ་རང་སྲིད་འཛིན་ཆགས་ཚར་རྗེས་ཕྱི་ཕྱོགས་ཀྱི་དེ་རེད་ཁ་ལོ་ད་ཅིག་ག་ད་ཕྱི་རྒྱལ་དང་པོ་དེ་ད་ལྟ་ཁ་ཆེ་གི་རྒྱལ་ཕལ་ཆེར་སའུ་ཏི་ཨ་རེ་བྷི་ཡ་ནང་འགྲོ་དེ་རོ། དེར་སོང་ཙང་ཨ་ནི་དེ་གི་འཚམས་གཟིགས་དེ་གི་རྗེས་ནི་ཨ་ནི་ལག་ལེན་བསྟར་ཡས་པའི་ཨ་ནི་དེ་འདྲ་གང་ལྟར་བས་ད་གནས་ཚུལ་ཅིག་ཨ་ཐོན་ཏེ། དེ་ཕྱི་ད་དེ་མ་ཚོ་མཐའ་མ་གནས་ཚུལ་ཅིག་ག་རེ་གོ་ད་དེ་ད་ལྟའི་ཆར་གྷ་ཛ་གི་ནང་ལ་ད་མུ་གེ་ཡོང་བའི་དེ་འདྲ་གང་ལྟར་བས་དཀའ་ངལ་ཨ་ནི་དེ་འདྲ་གང་ལྟར་བས་ཉེན་ཁ་ཞེ་པོ་ཞིག་ཡོད་གང་ལྟར་ད་ཅིག་གནས་སྟངས་འདྲ་བོ་ཅིག་རེད་ཤག་ད་དེ་ཡང་སྤྱིར་བཏང་དེའི་སྐོར་ལ་ངས་ཁ་སང་ད་ལབ་ཡ་ལབ་ཡིན་པ། ད་གང་ལྟར་ཨི་ཟི་རལ་གྱི་ངོས་ནས་ཨ་ནི་གྷ་ཛ་ནང་ལ་དེ་འདྲ་ད་ཅིག་ཉི་མ་ཉི་མ་རྒྱལ་སྒོ་རྒྱུ་ཅ་ལག་སོགས་ཅིག་མ་བཏང་སོགས་དེ་ཚོ་ཚང་མ་གང་ལྟར་བཀག་ཚར་འདུག་བ། རོ་དེ་རེད། དེ་ལ་གཞིགས་བྱས་ད་གང་ལྟར་གྷ་ཛ་ནང་ལ་ད་ཅིག་མུ་གེ་གི་དཀའ་ངལ་ཡོང་བའི་མུ་གེ་གི་གང་ལྟར་ཅིག་བས་དེ་ད་ཅིག་ག་ད་གནས་སྟངས་ཤིག་ཡོང་བའི་དེ་འདྲ་གང་ལྟར་བས་གནས་ཚུལ་འདྲ་བོ་ཅིག་ཨ་ཐོན་ཏེ། འོ་ལགས་སོ། ད་དེ་རིང་ཕར་ཅང་དུ་ཁ་གསལ་དེ་ད་ལྟ་ཨི་ཟི་རལ་དང་ད་དེ་པེ་ལི་སི་ཐན་གཉིས་བར་གྱི་རྙོག་དྲ་དེ་སྐོར་ལ་ད་དེ་འདྲ་འདྲ་བོ་ཅིག་ཆགས་ཏེ། དེ་ཕྱི་ད་དེ་མཉམ་དེང་སང་ཚོ་ད་བརྙན་ཐུང་གི་གནད་དོན་མཐའ་མ་དེ་ག་རེ་གོ་ད་དེ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱི་ངོས་ནས་ཨ་ནི་ཨ་རི་མཉམ་དུ་ཚོང་རྒྱག་མཁན་ཡི་ད་རྒྱལ་ཁབ་ཚོ་ལ་ཚོང་དོན་དེར་ད་ཅིག་ཁྲལ་ཤུགས་ཆེ་བོ་ཞིག་རྒྱག་རོགས། ད་དེ་ད་ལྟ་གནས་སྟངས་གནས་ཚུལ་དེ་སྐོར་ལ་ཅིག་ད་དེ་གནས་ཚུལ་དང་འབྲེལ་བའི་ཐོག་ནས་ད་ལྟའི་ཆར་གནས་ཚུལ་ཅིག་ག་རེ་ཟེར་ན། ད་དེ་ད་ཕལ་ཆེར་དེ་རིང་ཐོག་རང་ཞིག་ད་དེ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་ཨ་ནི་ཡང་ཁྲལ་དང་འབྲེལ་བའི་ཐོག་ནས་ཐག་གཅོད་ག་རེ་བྱས་ཟེར་ན། ད་ཨ་རི་གི་དེར་ད་ཅིག་གློག་བརྙན་བཟོ་མཁན་ཧོ་ལི་ཝུད་གི་ཟེར་རྒྱུ་དེར་ད་ཅིག་ལྟད་མོ་མ་ཡིན་པ་གཞན་མ་རྩ་ཆེའི་རྒྱལ་ཁབ་ཀྱི་ཟེར་རྒྱུ་གི་ལྟད་མོ་ཕྱིའི་རྒྱལ་ཁབ་ཟེར་རྒྱུ་དེར་ད་གང་ལྟར་ཅིག་ལྟད་མོ་བཟོ་གང་ལྟར་ཨ་རི་ནང་ལ་ད་ཅིག་ལྟ་ཡས་བཟོ་ཡས་ཡང་མ་གང་ལྟར་ཨ་རི་ནང་ལ་ད་ཅིག་གང་ལྟར་སླེབས་པ་ན་དེ་ཚོ་སྒང་ལ་ད་ཁྲལ་བརྒྱ་ཆ་100་རྒྱག་ག་ཡིན་པའི་དེ་རིང་གང་ལྟར་བས་ཐག་གཅོད་བྱས་རེད་བ། དེ་ར་སོང་ད་གང་ལྟར་ད་ཅིག་ཕྱིའི་རྒྱལ་ཁབ་ལྟད་མོ་མང་པོ་ཞིག་གང་ལྟར་ཨ་རི་ལ་ད་ཅིག་བཙོང་བ་གང་ལྟར་སླེབས་རེད་བ། དེ་ཚོ་སྒང་ལ་ཡང་དེ་ལྟར་ཁྲལ་བརྒྱ་ཆ་100་རྒྱག་ག་ཡིན་པའི་དེ་རིང་གང་ལྟར་བས་གནས་ཚུལ་ཅིག་ཐོན་ཏེ་ཡོད། འོ་ལགས་སོ། ད་དེ་རིང་ཕར་ཅང་དུ་ཁ་གསལ་དེ་ད་བརྙན་ཐུང་ནང་ལ་ནི་སྐད་ཆ་བཤད་དེ་ད་ཅིག་གནད་དོན་གལ་ཆེ་གསུམ་དེ་སྐོར་ལ་ད་དེ་རིང་ཕར་ཅིག་དེ་འདྲ་འདྲ་བོ་ཅིག་ཆགས་དེ་རུ། དེ་ཕྱི་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ང་ཚོ་སང་ཉིན་གནངས་ཉིན་སུ་ཁ་གསལ་དེ་ད་གནས་ཚུལ་གལ་ཆེ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོད་མེད་ལ་གཞིགས་བྱས་ཨ་ནི་ངས་བརྙན་ཐུང་འདི་ལ་བཟོ་གི་སོང་། ཨ་ནི་ཚང་མ་ཅིག་ག་སྐོར་ཅིག་ནོ། ལགས་སོ། ཐུགས་རྗེ་གནང་། ང་ཚོ་སང་ཉིན་གནངས་ཉིན་མཇལ་ཡོང་།